ཨ་ནི་དྲི་བ་དང་པོ་ཅིག་ལ་འདྲ་པོ་ཅིག་ཟེར་ནས་བསམ་ཚུལ་དང་པོ་ཅིག་ཟེར་ནས་མི་འདུག་ཨ་ནི་དེ་ག་རེ་ཡིན་ཟེར་ནས་གཙོ་བོ་ཆེ་ཤོས་དེ་ད་ཆོས་མཚོ་ལགས་ཀྱིས་ད་རྒྱལ་ཡོངས་ཤུགས་ལྡན་ཚོགས་པ་ཟེར་ནས་སོ་སོ་ལངས་བྱས་ནས་ལོ་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་རོགས་ལ། ཨ་ནི་དེ་འདྲའི་དཀའ་ལས་བརྒྱབ་ད་མི་རྒྱལ་གྱི་རབ་དང་རིམ་པ་སྒེར་དང་ག་ཚོད་ད་གཞུང་དང་སྒེར་ཚང་མ་གི་ད་ཁྱེད་ཀྱི་མི་ཡ་ང་ཚོ་གི་ལས་ད་ཀྱི་དཀའ་ངལ་ཞེ་པོ་ཅིག་སྤྲད་རོགས། ད་དེ་ལས་དཀའ་ངལ་སྤྲད་དེ་ལས་ནི་གདོང་ལེན་བྱེད་སྟངས་ཅིག་ཡོད་རོགས་ལ། ད་གདོང་ལེན་བྱེད་ལས་མི་རྒྱལ་གྱི་དཀའ་ངལ་དེ་ལས་ག་ཚོད་ད་གྲོལ་ཐབས་ཟེར་ནི་མི་འདུག་ད་ཡ་སངས་ཐབས་ཟེར་ནི་མི་འདུག་ཨ་ནི་དེ་འདྲའི་གི་ཅིག་དེ་ཡས་ཀྱི་དེ་ལ་ཐབས་ལམ་ཅིག་ག་རེ་ཡོད་རེད་ཟེར་བ་ཅིག་ཞུ་ཡ་ཡིན་པ་ལ། ད་དེ་འདྲ་ན་ཡང་ཐབས་ལམ་གྱི་གཙོ་བོ་འདྲ་བོ་དེ་ང་ཚོས་ཞུས་པ་ཡིན་ན། ད་དཀའ་ངལ་ག་རེ་ཡོད་པ་ཡིན་ན་ཡང་། དཀའ་ངལ་ལ་ད་དཀའ་ངལ་ཆེ་ཆུང་འདྲ་མི་འདྲ་འཕྲད་ཀྱི་རེད་བ། དེ་སོང་ཙང་དཀའ་ངལ་ག་རེ་འཕྲད་ཀྱང་དེ་ལ་གདོང་ལེན་བྱེད་དགོས། གདོང་ལེན་གནང་། གདོང་ལེན་གནང་དུས་སྒང་ལ་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་འཕྲད་ཀྱི་རེད་ད། ད་དེའི་དཀའ་ངལ་འཕྲད་པའི་ཁ་ཐུག་དེ་ལ་སེམས་ཤུགས་ཅན་ཆགས་ཡོད་པ། ལགས་སོ། ད་དེ་དུས་སེམས་ཤུགས་ཆག་པ་ཡིན་ན་དེ་གི་སེམས་ཤུགས་ཆག་པ་ད། ལགས་སོ། དེ་སོང་དུས་སྒང་ལ་ད་དཀའ་ངལ་ག་རེ་འཕྲད་པ་ཡིན་ན་ད་སོ་སོའི་དམིགས་ཡུལ་དང་པོ་དམིགས་ཡུལ་ག་རེའི་ཆེད་དུ་ཨ་ནི་གོམ་པ་རྒྱག་པ་རེད་བ། གོམ་པ་མ་སོང་ན་ག་རེ་དམིགས་ཡུལ་ག་རེའི་ཆེད་དུ་གོམ་པ་འདི་བསྐྱོན་པ་རེད། གོམ་པ་འདི་རྒྱག་ཡའི་དོན་དག་ལ་ཡང་དཀའ་ངལ་འདི་འཕྲད་སོང་ན་ད་ངས་འདི་གོམ་པ་འདི་ངས་དུས་ནས་བརྒྱབ་ཚར་བའི་དཀའ་ངལ་ཡང་བསྐྱར་ཕྱིར་འཐེན་ཞིག་མར་བརྒྱབ་པ་ཡིན་ན། དཀའ་ངལ་དེ་སེལ་ཐུབ་དཀའ་ལས་ཁག་པོ་ཞིག་རེད། དེ་སོང་དུས་སྒང་ལ་ད་སོ་སོ་ཕ་བླ་མ་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཨ་ནི་རི་བོ་དགེ་ལུགས་པའི་བསྟན་པ་ཨ་ནི་ལྷག་པར་དུ་ཡང་སོ་སོ་གི་ཨ་ནི་གཉེན་ནས་གཉེན་ནས་བརྒྱུད་པའི་ཨ་ནི་ང་ཚོ་སོ་སོ་གཉེན་བརྒྱུད་པའི་བསྟན་པ་དེའི་ཐོག་ལ་ཡིན་བསམ་བྱས་ཨ་ནི་དངོས་གནས་དྲང་གནས་ཅིག་དེ་ག་རང་ཡིན། ད་སྲོག་ལ་ཐུག་ན་རེད། ག་རེ་ཐུག་ན་དཔལ་འབྱོར་སོགས་ག་རེ་ལ་ཐུག་པ་ཡིན་ནའི་ད་ཅི་ངས་བློས་བཏང་མ་བྱེད་ཡ་བསམ་པ་ཞིག་ཁས་ལེན་དམ་བཅའ་ཞིག་དགོས་ད། ལགས་སོ་ལགས་སོ། དེ་ནི་ཁས་ལེན་དམ་བཅའ་ཞིག་གནང་པ་ཡིན་ན་འདི་ཐོག་ནས་ད་དེ་ལ་དཀའ་ངལ་འཕྲད་གི་རེད། ལགས་སོ། འཕྲད་ཚར་བ། ལགས་སོ། གདོང་ལེན་བྱེད་ཐུབ་པ་དགོས་རེད། གདོང་ལེན་བྱེད་ཐུབ་ཐུབ་གདོང་ལེན་བྱེད་ཐུབ་པ་ཡིན་ན་དེ་ནི་ང་རང་ཚོ་གི་སླེབས་ས་གྲུབ་འབྲས། སླེབས་ས་ཞིག་སླེབས་ཙང་གྲུབ་འབྲས་ཐོན་གི་རེད་མ་གཏོགས། གདོང་ལེན་བྱེད་མ་ཐུབ་དཀའ་ངལ་ལ་བཟོད་སྒོམ་བྱེད་མ་ཐུབ་ན། ང་ཚོ་སླེབས་ཡག་གི་མཐར་ཐུག་གི་དམིགས་ཡུལ་དེ་དཀའ་ལས་ཁག་པོ་རེད། དེ་སོང་ཙང་ད་ང་ཚོ་གདོང་ལེན་མང་པོ་ཅིག་བྱེད། བཟོད་སྒོམ་མང་པོ་ཅིག་བྱེད། དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། དེ་ག་རང་གིས་ང་ཚོ་ཨུ་ཚུགས་རྒྱག་ནས་ང་ཚོ་ག་ལ་གང་འཚམ་ཅིག་ར་འཕྲོད་དང་ཨ་ནི་དེ་མཐའ་སེལ་ཡ་དང་དེ་འདྲའི་ཐོག་ལ་ང་ཚོ་ད་ལྟ་མིག་མཐོང་ཡ་ཡོད་པ་ཆགས་རེད། ལགས་ལགས་ལགས། རེད་རེད་ལགས་རེད་ལགས། དངོས་གནས་རེད། འོ་མིག་མཐོང་ཡ་ཡོད་པ་ཆགས་རེད། དཀའ་མེད་དེ། ད་འོ་དེ་ཚོ་ཨ་ནི་ད་དུང་ཡིན་ན་ཡང་ང་རང་ཚོ་གི་ཕྱིས་སུ་ཡོང་མཁན་གཞོན་སྐྱེས་ཚོ་ཚང་མར་ད་སྔོན་མ་ང་ཚོ་དཀའ་ལས་བརྒྱབ་པ་ནང་བཞིན་གྱི་སང་དེ་འདྲ་ཡོད་མ་རེད། སྔོན་མ་ཡིན་ན་ང་ཚོ་དཀའ་ལས་བརྒྱབ་པ་ཁ་ཐུག་དེ་བ་ལ་ཡང་དེ་གི་ཁ་པར་ཕུན་སུམ་ཚོགས་པ་ཡོད་མ་རེད། ཕུན་སུམ་ཚོགས་པ་ཡོད་མ་རེད། དེང་སང་དྲ་རྒྱ་ཡོད། ཁ་པར་ཡོད། ད་ལྟའི་གནས་ཚུལ་ད་ལྟ་རང་བཤད་ཆོག་རེད། ལགས་ལགས་རེད། ད་ལྟ་ང་རང་གཉིས་བཀའ་མོལ་གནང་བསྡད་པ་དེ་འཛམ་བུ་གླིང་ཚང་ཚང་ད་ལྟ་རང་སྐར་མ་ཁ་ཤས་ཤིག་ནང་གོ་ཐུབ་རེད་བ། རེད་རེད། དེ་འདྲའི་གི་དྲ་རྒྱ་ཕུན་སུམ་ཚོགས་པ་ཡོད་ཙང་ང་ཚོ་གཞོན་སྐྱེས་ཚོ་ལག་རྩལ་ཡག་པོ་ཡོད་པ་སོང་ཙང་འཕྲུལ་ཆས་ཀྱི་ལག་རྩལ་ཡོད་པ་སོང་ཙང་མི་ལ་འདྲ་མི་འདྲ་བཤད་མི་དགོས་ལ་དྲ་རྒྱའི་ལག་རྩལ་ཐོག་ནས་ང་རང་ཚོ་གང་ཐུབ་ཐུབ་ཀྱི་བདེན་པ་ར་སྤྲོད་གནང་གི་ཡིན་ན། ང་རང་ཚོ་ཞེ་དྲག་ཕན་ཐོགས་འགྲོ་སོང་ཡང་མང་པོ་བཏང་དགོས་མ་རེད་ལ། མི་མང་པོ་ཞིག་ད་བདེན་པ་དང་ང་ཚོ་ལ་ཡོད་དེ་རེད། ཡོད་པ་རེད་བ། ང་དེ་འདྲའི་ཐོག་ལ་ད་འཕྲུལ་ཆས་ལག་རྩལ་ཐོག་ལ་ཡང་འཕྲུལ་ཆས་ཤེས་མཁན་དེ་ཚོ་ཡང་ཤེས། ལག་རྩལ་མེད་མཁན་དེ་ཚོ་ཞལ་ནས་གསུང་ཐུབ་མཁན་དེ་ཚོ་གིས་གསུང་། ལག་རྩལ་ཡོད་མཁན་དེ་ཚོ་དེ་ཚོ་དྲ་རྒྱ་ནང་ལ་བཏང་། འོ་དེ་འདྲ་བྱས་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་ད་དུང་ཡིན་ན་ཡང་ཉི་མ་ཤར། ལགས་སོ་ལགས། ལགས་སོ། དཔེ་དེ་དངོས་གནས་དཔེ་དེ། ཁྱེད་ཚང་མ་ཆོས་རྒྱལ་ལགས་ཀྱིས་བཀའ་མོལ་འདི་ཚོ་མ་ཚིག་སོ་སོ་འདྲ་པོ་ཅིག་ཉན་ངན་ཙམ་པ་ལ་དངོས་གནས་ཅིག་བཀའ་ཆོག་ཡང་བསྐྱར་གྱི་ག་ཚོད་སེམས་ཤུགས་དང་བློ་སྟོབས་འདི་ཚོ་ཡང་བསྐྱར་ཅིག་འདུག་ལ། དེ་འདྲ་ད་མི་མང་པོ་ཅིག་ལ་ཕན་ཐོགས་ཡག་གི་རོགས་འདྲ་པོ་ཤོད་ཀྱང་ད་རེས་ཤོད་དགོས་ཡ་གཙོ་བོ་ཅིག་བ་དེ་ཡིན་ལ། ཨ་ནི་ད་གཉིས་པ་དེ་ལ་ང་ག་རེ་ཤོད་སྙིང་བྲོ་སོང་ན། ད་ལོ་གཉིས་སྔོན་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ག་ན་གི་ང་ཚོ་ད་ཤུགས་ལྡན་དམ་དྲག་བྱས་ཏེ་ད་ང་རང་འོ་ཅིག་ནོར་ཤག་ཟེར་ཡ་ད་དེ་འདྲའི་འདྲ་པོ་ཅིག་གསུངས་རོགས་ལ། ད་དེ་འདྲའི་གསུངས་ཏེ་ད་ད་ནང་འོ་ཅིག་ག་སོང་རེད། ད་དུས་ཚོད་འདི་འདྲའི་འདྲ་པོ་ཅིག་ལ་ལོ་གཉིས་ཙམ་འགྲོ་ཚར་ནས་བ། ཨ་ནི་ཧོ་བཙན་པ་ཟེར་ནི་མི་འདུག་ད་ཁ་ཤས་ཅིག་གིས་ཨ་ནི་ག་དུས་ཡིན་ན་ཅིག་བཤད་བསྡད་དོ། དེ་བཤད་ཡ་དེ་ཚོ་དེ་ཕ་གི་ཅིག་ང་ཚོ་གི་གདོང་ལེན་བྱེད་སྟངས་འདྲ་པོ་དང་། འོ་དེ་ཚོ་ཐོག་ལ་གདོང་ལེན་ག་འདྲས་སེ་བྱས་ནས་ཡག་རེད། ད་དེ་ཚོ་ཡང་ཁྱེད་རང་ཚོ་ལ་ཁེ་ཕན་འདྲ་པོ་ག་རེ་ཡོད། ད་དེ་བཤད་དགོས་ཡ་དེ་ཁོ་ཚོ་ནང་བཞིན་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཁེ་བཟང་བཀའ་སྒྲོག་བྱས་ཡིན་ཟེར། རྒྱལ་བ་རིན་པོ་ཆེ་བཀའ་དེ་ལ་གཉིས་སུ་རོ་ཅིག་བརྩི་བྱས་དེ་འདྲ་བྱས་ཡོད་དོ། ཁ་ཤས་ཅིག་ཚང་མ་དུ་མ་རེད། དེ་ལ་ད་གདོང་ལེན་འདྲ་པོ་ག་འདྲས་ཅིག་བྱས་ནས་ཡག་རུང་དེ་ཅིག་བྱེད་དགོས་དྲན་ས་ལ། གདོང་ལེན་བྱེད། ད་ལྟ་ཡིན་ནའི་ང་ཚོ་བསམ་པ་ལ་ད་རྒྱལ་བ་རིན་པོ་ཆེ་གིས་ལོ་གཉིས་གསུམ་སྔོན་ལ་ཡང་ད་སྤྱོད་འཇུག་ཆེན་པོ་གི་ལུང་དྲངས། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་སྤྱན་སྔར་འགྲོ་བ་ཇི་སྲིད་ཉིད་དུ་བར་དུ་དེར་ལྷ་དང་བླ་མའི་སྐྱབས་སུ་དགའ་བ་སྐྱེས་ཤིང་། སྤྱོད་འཇུག་གི་ད་ཆེན་མོ་གི་རྩ་བ་གི་ཚིག་གི་གང་ཅང་ཅིག་གསུངས་ཡོད་རེད་བ། ལགས་འོ་ལགས། ད་དེ་གསུངས་སོང་ཟེར་ནས་ང་ཚོ་བློ་བདེ་བོ་བསྡད་ཡོད་མ་རེད་ད། ལགས་སོ་ལགས་སོ། ལགས། ལགས། ད་དེ་གི་གསུངས་སོང་ད་ཡིན་ན་འགྲིག་སོང་བསམ་པ་ཅིག་དེ་འདྲས་བྱས་བསྡད་པ་ན། ང་ཚོ་ད་ལྟ་ཆ་ཚང་ཅིག་ནམ་དང་མ་སོང་ལངས་ཡོད་མ་རེད་ད། ལགས་སོ་ལགས་སོ། ལགས། ལགས་ལགས། འོ་དེ་ད་ལྟ་ང་ཚོ་མཚན་དང་མ་སོང་ཕྱེད་ཀ་ཙམ་མ་གཏོགས་འགྲོ་ཡོད་མ་རེད་ད། ལགས་སོ། གཉིས་ཆ་ཚང་སེལ་རྒྱུ་རེད། ལགས་སོ། དེ་ཡང་བློ་བདེ་བོ་བྱས་བསྡད་བསྡད་ན། ད་ཡིན་ན་འགྲིག་སོང་ཟ་ཁུ་སིམ་བསྡད་ན་བསམ་བསམ་ཅིག་དེ་བྱས་པ་ནི་ང་རང་ཚོ་ནོར་བ་རེད། ལགས་སོ་ལགས། ག་རེ་ཟེར་ན། དཔེར་ན་ཆ་བཞག་ན། རྒྱལ་བ་རིན་པོ་ཆེ་རང་གིས་ད་དེ་ངས་ནོར་ཤག་ཅེས་གསུངས་པ་རེད་བ། ལགས། ད་དེ་གསུངས་ཡོང་དུས་ག་ནས་མི་ཚོ་གི་བསམ་པ་ལ་ག་རེ་ཡོད་རེད་ཟེར་ན། སྔོན་མ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཆོས་སྐྱོང་ཐོག་ལ་ཡ་གཙང་གཏོང་གཅིག་བཏང་བཞག་པའི་ཁ་ཐུག་དེ་ལ། འོ་ད་རྒྱལ་བ་རིན་པོ་ཆེ་གཅིག་གསུངས་དུས་ག་ལ་འོ་ནི་བརྒྱ་ཟེར་སྟོང་ཟེར་ཟེར་ནས་བཀྲམ་ཐུབ་ཀྱི་ཡོད། ལགས། རེད། ད་ལྟ་ནོར་ཤག་ཟེར་དུས་ག་ལ། ད་འོ་ནི་སུ་གཅིག་གིས་ད་དེ་རྒྱལ་བ་རིན་པོ་ཆེ་དེ་འདྲ་ཞིག་གསུངས་ཤག་ཟེར་ནས་དུས། བོད་ཀྱི་དྲ་རྒྱ་གསར་འགྱུར་མི་མང་གདན་ས་ཁག་གི་མཁན་པོ་མཁན་ཟུར་ཚང་མ་སྔོན་མ་རྙོག་དྲ་ཡོང་སའི་གཞི་རྩ་གཙོ་བོ་ས་ཆ་དེ་ཚོ་གང་ག་ལ་ཁྱོན་ནས་འདི་མི་འདུག་ཨ། གོ་རྒྱུ་ཚོར་རྒྱུ་མི་འདུག་ཨ། རེད་རེད། ད་ལྟ་གཉིད་ཁུག་པ་ཚོ་བསྡད་བསྡད་འདུག་ཨ། འོ་དེ་འོ་དེ་ལ་ཡིན། འདུག་ཨ་ལ། ལགས་ལགས་ལགས། དེ་སོང་དུས་ག་ལ། དེ་དེ་འདྲས་བསྡད་ཡོང་དུས་ཁ་ཐུག་ག་ལ། ཡི་གེ་གང་ག་ལོ་ལ་ཡ། བོད་རྒྱལ་ཁབ་ལ་ཤ་ཚ་མེད། བོད་མི་མང་ལ་སྙིང་རྗེ་མེད། ཆོས་ཕྱོགས་ཐོག་ནས་ཆ་བཞག་ན་ང་ཚོ་གྲྭ་པ་དེ་གས་དེ་ང་ཚོ་ད་གཙོ་ཆེ་ཤོས་དེ་རི་བོ་དགེ་ལུགས་པའི་རྙོག་དྲ་རེད་ཟེར་བསྡད་ཀྱི་ཡོད་རེད། བོད་དགེ་ལུགས་པའི་རྙོག་དྲ་ཡིན་པ་ཡིན། བོད་རི་བོ་དགེ་ལུགས་གཅིག་པུ་རྙོག་དྲ་མ་རེད། དེ་བོད་མི་མང་རྙོག་དྲ་ཆགས་སོང་། རེད་བ་རེད་བ་རེད། དངོས་གནས་རེད། རི་བོ་དགེ་ལུགས་གཅིག་པུ་མ་རེད། རེད་རེད། དགེ་ལུགས་གཅིག་པུ་ཡིན་ན་ད་གདན་ས་དེ་གཅིག་པུ་ནང་ནས་དེ་ཆགས་འགྲོ་འདུག་རེད་བ། མི་འདུག་བ། དེ་འཛམ་བུ་གླིང་ལ་རྙོག་དྲ་ཆགས་སོང་བ། ཨོ། འོ་དེ་ཚོ་བོད་པ་ཡོངས་སུ་ཡོད་དོ་ཅོག་བོད་པ་ཡོད་དོ་ཅོག་མ་ཡིན་པ་ཕྱི་རྒྱལ་བབ་སེར་སོག་ཡུལ་སོག་པོ་ཚང་མ་ལ་རྙོག་དྲ་ཆགས་འདུག་རེད་བ་རེད་བ། དེའི་རྙོག་དྲ་འདི་ང་ཚོ་ད་ལྟ་གཙང་མ་མ་ཆགས་དེ་ག་རེ་ཟེར་ན། ད་འདི་ལ་ཡ་སྐབས་འཚོལ་བ། གོ་སྐབས་ཞེ་པོ་ཅིག་ཟིན་གྱི་ཡོད་ད། ད་སྐབས་འཚོལ་བ་དེ་ཚོ་ག་རེ་བྱེད་དགོས་ཟེར་ན། ད་གཞུང་འབྲེལ་རྙོག་དྲ་འདི་ཐག་ཆོད་པ་ཡིན་ན། ཨོ་ད་ང་ཚོ་ལས་ཀ་མེད་པ་ཆགས་ཚར། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་གཞུང་འབྲེལ་རྙོག་དྲ་འདི་ཡོད་ས་པ་ཞུ་དེ་སྔོན་མ་རྙོག་དྲ་ཡོད་པའི་ཁ་ཐུག་དེ་ལ། སྐབས་འཚོལ་བ་དེ་ཚོ་གཅིག་དེ་ནང་ལ་ཡང་གོ་སྐབས་ཅིག་འཚོལ་བྱས་ང་ཚོ་ཐོག་ལ་ཡང་དངོས་གནས་དྲང་གནས་འགྱུར་བ་ལས་དོན་བྱེད་མཁན་དེ་ཚོ་ལ་གདན་ས་ཁག་ལ་ཡིན་ན་མཁན་པོ་རག་གི་ཡོད། གོ་གནས་རག་གི་ཡོད། ད་ནང་བཞིན་གྱི་སྐྱ་སེར་ནང་ལ་ཡིན་ན་ཡང་རྡ་རམ་ས་ལ་ལ་གོ་གནས་རག་གི་ཡོད། དཔལ་འབྱོར་རག་གི་ཡོད་རེད། མི་སྐྱོ་སོ་སོ་རག་གི་ཡོད་ཁོ་ཚོ་ལ། དེ་གས་དེ་ལམ་ཁ་དེ་འགག་འགྲོ། ད་དེ་གས་དེ་ལམ་ཁ་དེ་འགག་འགྲོ་བ་ཡིན་ན་ཁོ་ཚོ་ལས་ཀ་མེད་པ་ཆགས་ཡོད། དེ་སོང་དུས་ག་ལ་ད་ཁོ་ཚོ་འདི་གས་དེ་མི་མང་ནང་ལ་སྤྱིར་བཏང་རྨང་གཞི་ཡག་པོ་འདུག་ད་དེ་གས་གང་ག་ལོ་སྐབས་འཚོལ་བ་རང་དེ་ཚོ་གས་ངས་ད་གིན་ཞུས་པ་ནང་བཞིན་དེ་གས་རྡ་རམ་ས་ལ་རང་ལ་ཡོད་དེ་ངས་འོག་གི་དེ་བཞིན་གནད་འགག་ཆེན་པོ་དེ་ཚོ་གང་ག་ལ་ད་ག་དུས་ཡིན་ན་ཡིན་ནི་མ་གསུངས་ཟེར་ངས་སྔོན་མ་ཅིག་ཞུ་རྒྱུ་བྱུང་བ་ཟེར་རེད། སོག་ཡུལ་ལ་བྱ་དོ་རིན་པོ་ཆེ་གིས་ཆོས་སྐྱོང་སྐོར་དེ་དེ་ཅིག་གསུངས་དུས་ག་ལ། ད་རིན་པོ་ཆེ་མདང་ཞག་གསུངས་ཚར་ཡིན་ན་ཁོས་ད་ཕྱིན་འོག་ནས་བཤད་བསྡད་ཀྱི་ཡོད་རེད། ལགས་སོ་ལགས་སོ། དེ་ང་ཚོ་གཟུགས་ཅན་གྱི་འོག་ལ་གཟུགས་ཆུང་མ་ཐོན་ཟེར། ཨོ། ལགས། ལགས་རེད་རེད། དེ་སོང་དུས་ག་ལ་འདི་ང་ཚོ་དཔེར་ན་རྡ་རམ་ས་ལ་སྤྱི་འཐུས་གྲོས་ཚོགས་ལ་ཡིན་ནའི་ད་ལྟ་གྲོས་ཚོགས་ཕྱིར་འཐེན་བྱས་ཡོད་ལ། ཕྱིར་འཐེན་བྱས་ཡོད་མ་རེད། ཕྱིར་འཐེན་མ་བྱས་པ་ག་ང་ཚོ་ད་ལྟ་ཁོང་ཚོ་རྒྱལ་བ་རིན་པོ་ཆེ་བཀའ་ཞུ་གི་བརྩི་གི་ཡོད་ཟེར་བ་རེད། རོགས་རོགས་དེ་ད་དངོས་གནས་བཤད་ནི་དེ་ག་ཚོད་བདག་པོ་རྒྱག་དགོས་ཡ་ཅིག་ཡོད་རེད། ཁོ་ཚོ་ཆོས་ནི་ག་རེ་དེ་འགྱོ་ཚ་པོ་ཞུ་ཤེས་སོང་། བཀའ་བརྩི་གི་ཡོད་ད། མི་ཟེར་མཁན་དེ་རང་གི་སོ་སོའི་གི་སྒེར་གྱི་གནས་ཚུལ་དང་ཨ་ནི་སྒེར་གྱི་ཁེ་ཕན་གྱི་ཆེད་དུ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་དེ་ཕར་བཞག་རོགས། ལའོ། དཔེར་ན་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་བཀའ་མོལ་གསུང་དུས་ག་ལ་དབུ་མ་མ་རྒྱག་ཆང་རག་མ་འཐུང་འཆམ་པོ་བྱེད་ཤིག་ཟེར་གོ། ཧེ་བ་དབུ་མ་རྒྱག་མཁན་ལ་འཁྲུག་པ་རྒྱག་མཁན་ད་རང་རེད་ལ། དེ་གའི་བཀའ་མ་ཡིན་པའི་བཟོ་ཞིག་འདུག་བ། གཞུང་འབྲེལ་དེ་ཡང་གཞུང་འབྲེལ་ལ་ཡ་དེ་འཛུགས་བྱ་བྱས་འདི་གཅིག་པོ་ཅིག་བཀའ་ཡིན་པའི་བཟོ་ཅིག་མ་གཏོགས་གཞན་པ་དེ་བཀའ་མ་ཡིན་པའི་བཟོ་བྱས་བསྡད་འདུག་འོ་དེ་འོ་དེ། ལ། ཁོ་ཚོ་འོ་དེ་བྱེད་སྟངས་མ་ཡེ། ཁོ་ཚོས་མ་ཡེ་ཆོས་སྐྱོང་ད་བསྟེན་ཡ་ཡག་མ་རེད་ས་བཀའ་གསང་སྤྱི་སྒྲུབ་བྱས་ས་ད་ང་ཚོ་གསང་ནས་ཁོ་ཚོ་ལ་ཁག་མི་འདུག་དྲིས་འདུག་ད་ཨ་རུམ་གཅིག་ལ་ནོར་བཞག་ཟེར་ནས་ད་ཁོ་ཚོ་གི་བཀའ་དུ་མ་རེད་ཟེར་བདག་པོ་རྒྱག་མི་འདུག་ ད་དེ་དངོས་གནས་ཁོ་རང་ཚོ་བསམ་བློ་བཏང་ཤེས་ནི་ཅིག་ནི་ཡ་ཡི་འཇོན་ཐང་པོ་འདུག་ད་ངས་ད་གིན་ཞུ་བ་དེ་རེད། བྱས་ཙང་ད་དེ་རྒྱལ་ཁབ་ནང་ཤ་ཞེན་མེད་ནས། ཆོས་ཕྱོགས་ཆ་ནས་ལས་འདི་འདྲ་ལ། འཇིག་རྟེན་ཆ་བ་ཡིན་ན་དངོས་གནས་དྲང་གནས་ཡ་ང་སྙིང་རྗེ་མེད་མཁན། འོ་དེ་ཚོ་ད་བབ་ཚོད་པ། དེ་ཚོ་རིགས་དེ་གི་ད་དེ་བྱེད་ཡོང་དུས་ག་ལ། ད་དེ་གི་གི་ཡིན་ནའི་ད་ང་རང་ཚོ་གི་འདི་ལ་ཡ་ག་སོ་རེད། ད་དུང་ཡིན་ན་ཡང་འདི་ལས་ད་ནོར་ཤག་ཟེར་ཏེ་དེ་འདྲས་ཅིག་ཡིད་སེམས་ཁ་ལག་དང་མ་སང་གྲོགས་པོ་རྒྱག་འདས་དེ་ནི་ཐོན་གི་ཡོང་། འདི་ཐོག་ལ་ཡང་ང་རང་ཚོ་གི་ད་དུང་ཡིན་ན་ཡང་འདི་ཐོག་ལ་ང་ཚོ་གི་བདེན་པ་ར་སྤྲོད་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ལགས་སོ། ཨ་ནི། སྐབས་སུ་བ་དེ་གའི་དེ་ང་ཚོ་དངོས་གནས་དྲང་གནས་མེད་པ་ཅིག་མ་བཟོས་པ་ཡིན་ན། ང་ཚོ་བདེན་པ་ཐག་ཆོད་ཐུབ་ཡ་ཡོད་མ་རེད། ལགས་སོ། སྐབས་སུ་བ་ད་ཡོད་རུང་ཞིག་གོམ་པའི་ད། ད་དེ་ནས་མ་འོང་ངེས་ཅིག་ཡོད་རེད་བ། ད་འདོད་ལ་ཤེས་ནས་མ་གོ་དོན་དུ་ཕྱིན་བསྡད་ངེས་ཅིག་ཡོད་རེད་བ། དེ་གའི་དེ་ང་ཚོ་བདེན་པ་ར་སྤྲོད་ག་དུས་ཡིན་ན་ཡང་གནང་དགོས་རེད། ལགས་སོ་ལགས་སོ། ད་ཐབས་ཤེས་འདྲ་པོ་ད་གཙོ་བོ་ཆོས་ཀྱི་ད་ང་རང་ཚོ་གི་བདེན་པའི་ར་སྤྲོད་དུ་ད་ན་མུ་མཐུད་ལས། མུ་མཐུད་ནས་འགྲོ་བ་རེད། ལགས་སོ་ལགས་སོ། གནང་། ལགས་སོ། ཨ་ནི་ད་ག་ས་གོ་དཔེ་དེ་ནི་ཆོས་ལྡན་ལགས་ཀྱིས་དཔེ་གསལ་པོ་དེ་ནི་ཞིབ་པོ་དེ་ནི་གསུང་རོགས་ཞུ། ཨ་ནི་དེ་བཀའ་དྲིན་ཆེ། དངོས་གནས་ཆེ། ད་འདི་ག་ས་ད་ང་རང་གི་ད་ན་བསམ་ཚུལ་གསུམ་པ་དེ་ད་དེ་འདྲ་ཅིག་ཡིན་ག་ས་གོ་ད། ད་ཁོ་རང་ཚོ་གི་ང་ཚོའི་མི་སྒེར་ལོ་ངོ་ད་20་ལྷག་ཙམ་ཅིག་ལ་འདུག་ཤེས་རེད་ཀྱི། ཁོ་རང་ཚོ་དབྱིན་ཇི་བཤད་ཀྱི། ད་ང་རང་ཚོ་བོད་ནང་ཡིན་ནའི་འགྲོ། ཨ་ནི་ཕྱི་ལ་ཡོད་པའི་ད་རྡོ་རྗེ་སྤུན་གྲོགས་ཚོ་ཡོད་རེད་ལ། ད་དེ་ཚོ་ལས་ཆོས་ཀྱི་སྐྱེ་ལ་ཆེ་བ་དང་། ཨ་ནི་ཆོས་དང་རིག་གཞུང་། ད་ང་རང་ཚོ་གི་བོད་ཀྱི་ལུགས་སྲོལ་ཅིག་ཡོད་རེད། དེ་ཚོ་དེ་ག་ཚད། ད་འདི་འདྲ་བཤད་ལ་ད་ཆོས་ཀྱི་སྐྱེ་ལ་དེ་ཆེ་སོང་སོང་འདྲ་བོ་ཅིག་དང་། ཡང་ཅིག་ང་རང་ཚོ་ཕྱི་ལོགས་ལ་ཡོད་པའི་ད་རྡོ་རྗེ་སྤུན་གྲོགས་ཚོ་ལ་འདི་འདྲའི་ཅིག་བྱུང་མ་སོང་སོང་སོང་འདི་ནི་དང་། ཨ་ནི་དེ་འདྲའི་འདི་ནི་ཅིག་ག་ཚོད་ད་འདི་ཆེ་ཤག་ད་འདི་ལས་ཤེས་རྒྱག་དགོས་ཚར་ར། ང་རང་རྡོ་རྗེ་སྤུན་གྲོགས་ཚོ་ཚང་མ་གི་ད་ཆོས་ལྡན་ལགས་ཡིན་ན་པས། ད་འཛམ་བུ་གླིང་ག་ས་ག་ལ་ཕེབས་རོགས་ལ། འོ་དེ་ཡིན་དུས་ཙམ་པ་ལ་ད་དེ་དེ་འདྲའི་ཅིག་ཡོད་ན། ད་ཨ་ནི་ཆོས་ཀྱི་བཀའ་སློབ་མང་པོ་ཅིག་ཆད་ཤག་ཟེར་འབྱོར་བ་ལ། ལགས། ད་ལྟ་ ཆད་རེད་བསམ་དྲན་གྱི་འདུག་ཡ། ལགས། འདི་རེད་བ་ལ། ཨོ་དེ། ངའི་བསམ་པ་ལ་ད་ཆོས་ཀྱི་བཀའ་སློབ་དེ་འདྲས་ཅིག་ཆད་ཤག་བསམ་པ་ཞིག་ང་རང་ཚོར་བ་མི་འདུག་ལགས་ལགས་ལགས། ང་ལ་ག་རེ་འདུག་ཟེར་ན་ད་ལྟ་ཡག་རུ་ཕྱིན་སོང་བསམ་དྲན་གྱི་ཡོད། ལགས་སོ་ལགས་སོ། ག་རེ་ཟེར་ན་དངོས་གནས་དྲང་གནས་ང་རང་ཚོ་གི་ཆོས་བརྒྱུད་འདི་གཙང་མ་ཞེ་པོ་སྤེལ་ཐུབ་ཀྱི་རེད་བ་ད། ལགས་ལགས་ལགས། འདི་སྔོན་ལ་ཡིན་ན་ད་ཚ་རུ་ཚུ་རུ་ཞེ་པོ་ཅིག་རེད་བ། ལགས་སོ། ལགས་སོ་ལགས། ཆོས་ལུགས་གང་ག་འདྲེས་བསྡད་ཡོད། ལགས། འདྲེས་བསྡད་ཡོད། ཨ་ནི། ད་ལྟ་ང་ཚོ་འདི་ཆེ་ཆེ་ང་རང་ཚོ་དངོས་གནས་དྲང་གནས་ཆོས་བརྒྱུད་འདི་སོ་སོ་གི་དངོས་གནས་ཨེ་ས་ཉིད་ཀྱི་ཆོས་བརྒྱུད་འདི་གཙང་མ་ཞེ་པོ་ཅིག་སུ་གཅིག་ལ་རེ་དགོས་ཡ་མེད་པ། ལགས། ལགས། ཨ་ནི་ད་ག་ནང་བཞིན་གྱི་བོད་ལ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་བླ་མ་ག་འདྲས་འདུག་ལགས། དགོན་པ་ག་འདྲས་འདུག་ཆོས་ལྡན་ལགས་ད་ཐེངས་མ་གཉིས་གསུམ་ཕེབས་ཚར་བ་ལ། ཐེངས་མ་ཁ་ཤས་བསྐོར་ཚར་བ། ལགས། ཆོལ་ཁ་གསུམ་ཆ་ཚང་བསྐོར། ལགས་སོ་ལགས། དེ་ཚོ་ཆོལ་ཁ་ན་བོད་ཀྱི་དགོན་པ་བླ་མ་དེ་ཚོ་བྱས། ད་དེ་རྒྱ་གར་གྱི་བ་དེ་དེ་ངེད་ཀྱི་མི་སྐྱབས་བཅོལ་ཉུང་ཉུང་ཞིག་ད་བོད་ཡུལ་དེ་བ་ཉེ་དེ་དེ་ངེད་ཚོ་ཁོང་ཚོ་དེ་ལྟ་བ་དེ་དང་མིག་དེ་མཐོང་ཡོང་མ་རེད་བ། ལགས། མ་མཐོང་དུས་ག་ལ་སྙིང་རྗེ་ཤུ་འདོད་ཅན་གྱི་ཉུང་ཉུང་ཅིག་རེད་ཤག་ད་དཔེ་བསགས་སོང་གི་དེ་ཡིན་དུས་ང་ཚོ་སེམས་ཤུགས་ཆག་དགོས་བཅས་མི་འདུག་བ། ལགས་སོ་ལགས། དངོས་གནས་དྲང་གནས་བོད་ལ་མི་མང་རེད། ཕ་མ་རེད། དགོན་པ་རེད། དེ་ད་ལྟ་དངོས་གནས་དྲང་གནས་དགའ་བོ་སྒོམ་དགོས་ཡ་ཅིག་ལགས། རྗེས་སུ་ཡི་རང་བྱེད་དགོས་ཡ་ཅིག་ཨ་ཧ། དངོས་གནས་དྲང་གནས་ང་ཚོ་ལ་འདུག་ཨ་བསམ་ས་རེད་ཅིག་ལགས་སོ་ལགས། དཔེར་ན་ཆ་བཞག་ན་སྔོན་མ་ང་རང་ཚོ་གི་ཆོས་སྐྱོང་རྙོག་དྲ་དེ་མ་བྱུང་གོང་ལ་བོད་ལ་སྲུང་མ་བསྟེན་མཁན་དགོན་པ་ག་ཚོད་ཡོད་མེད། བོད་ལ་བླ་མ་སྲུང་མ་བསྟེན་མཁན་གྱི་བླ་མ་ག་ཚོད་ཡོད་མེད་ང་ཚོ་ཧ་གོ་གི་མ་རེད། ལགས། ལགས་སོ་ལགས། ད་དེང་སང་དེ་ང་ཚོ་ཆོས་སྲུང་མ་བསྟེན་མཁན་དགོན་པ་ཡིན། དེའི་རྫོང་ནས་གཅིག་ཐོན་ཡོང་གི་འདུག་དེའི་ཤེས་ནས་གཅིག་ག་པ་ག་ས་ནས་ཐོན་ཡོང་གི་འདུག་མངའ་སྡེ་སོ་སོ་ནས་ཐོན་ཡོང་གི་འདུག་ཨ་ནི་དགོན་པ་སོ་སོ་ནས་བླ་མ་དེ་ཚོ་ཐོན་ཡོང་གི་འདུག་མི་མང་ཐོན་ཡོང་གི་འདུག་ཨ་ཚེ་ཡ་དཀོན་མཆོག་གསུམ་ང་ཚོ་ད་དངོས་གནས་ང་ཚོ་ག་རེ་ཡོད་རེད། སྐྱབས་བཅོལ་ནང་བརྒྱ་ཆ་མ་སོང་ན་ང་ཚོ་བརྒྱ་ཆ་བོད་མི་ས་ཡ་6་རེད་ཟེར་གོ་རེད་ལ། ལགས་རེད། འོ་ས་ཡ་ལ་སོགས་པ་ཡོད་མ་རེད། མ་རེད། ས་ཡ་1་ཡོད་མ་རེད་པ། རེད་རེད་རེད། འབུམ་གཉིས་གསུམ་ཅིག་ཟེར། ལགས་རེད་རེད། ད་ དེ་སོ་དེ་ག་རེད། ང་ཚོ་དེའི་ནང་ནས་ཨ་ནི་ང་ཚོ་བོད་ལ་ཤུགས་ལྡན་སྐྱེ་དངོས་གནས་དྲང་གནས་མི་ས་ཡ་2་ཁ་ལ་ཐུག་རེད། དེ་སོང་དུས་ག་ལ་དངོས་གནས་དྲང་གནས་ང་ཚོ་བོད་ལ་ཐེངས་མ་ཁ་ཤས་ཤིག་འགྲོ་དུས་ག་ལ། ད་ང་ཚོ་དངོས་གནས་བསྡད་ན་བོད་ལ་དེ་ནི་རྙོག་དྲ་དེ་འདྲ་ཡོད་པའི་བཟོ་ཅིག་ཁྱོན་ནས་མི་འདུག་བ། ལགས་སོ་ལགས་སོ། ཨ་ནི་རྒྱལ་ཁབ་སྲིད་གཞུང་གི་ཡིན་ན་འདི་ལ་སྟངས་འཛིན་ཡག་པོ་འདུག་བ། ལགས། ཆོས་དང་ཆོས་ཀྱི་ཐོག་ལ་འདྲ་མི་འདྲ་བྱེད་ས་མི་འདུག་བ། ལགས། ལགས། དེ་སོང་དུས་ག་ལ་འཆམ་པོ་རྒྱལ་ཁབ་ཀྱི་ཁྲིམས་དེ་ཡོད་པ། ད་ང་ཚོ་ ཕྱིའི་ལུང་པ་ལ་ད་འདི་ལ་ཁྲིམས་དེ་མི་འདུག་བ། དེ་དག་རང་དབང་ཡིན་ཟེར་ག་རང་དབང་ཡིན་ཟེར་ཆོས་དད་རང་དབང་ཡིན་ལ་ཅིག་ཡ་ཅིག་བཤད་མི་ཆོག་གནས་བཤད་མི་ཆོག་མ་ཞིག་བྱེད་མ་ཆོག་པ་མང་པོ་ཞིག་རེད། ལགས། དངོས་གནས་དྲང་གནས་རང་དབང་ཡོད་ས་དེ་ལ་ངས་བསམ་ཐེངས་རེད། རང་དབང་ཡོད་ས་ལ་རང་དབང་མེད་པ་བྱས། མེད་ས་དེ་ཁོ་ཚོའི་རང་དབང་མེད་ས་དེ་ལ་རང་དབང་འདུག་བསམ་དྲན་དགོས་ཐེངས་ངས། ལགས། ལགས། རེད་ལགས། ཉི་མ་ཉི་མ་ངས་དཔེ་ཞུ་དགོས། ཉི་མ་ཉི་མ་བོད་ས་ཤོར་ཚེ་ག་ནས་ཨ་ནི་ང་རྡོ་རྗེ་གླིང་ཡ་ཚགས་པར་བཙུགས། ལགས། རང་དབང་ཚགས་པར་ཟེར་གྱི། ཨོ་ལགས། རྡོ་རྗེ་གླིང་ད་དེ་བོད་པའི་ཚགས་པར་དང་པོ་དེ་རེད། དེ་དུས་ཀ་ཚགས་པར་དེ་མར་ཐོན་འོང་དུས་ཀ་ལ་དེ་རྒྱལ་ཁབ་བོད་ནི་བྲོས་ནས་སླེབས་འོང་། བོད་ལ་སོ་སོ་གི་རྒྱལ་ཁབ་ཡོད་པ་རང་དབང་ཡོད་པ་ཁ་ཐུག་དེ་ལ་ཨ་ནི་ཚགས་པར་དེ་ཚོ་ཡོད་མ་རེད། ལ། མི་ག་ལ་བ་རེད་ཤག་རང་དབང་རང་ལ་ཡོད་དེ་རང་དབང་ཚགས་པར་མི་འདུག་རང་དབང་མི་ལ་ཤོར་ཏེ་རང་དབང་ཚགས་པར་ཐོན་སོང་ལ། འོ་དེ་འདྲ་སོ་དེ་རེད། འདྲ་བོ་ཆགས་འགྲོ་གི་མ་སོང་། ཅན་ངའི་གྲོང་ཤག་རང་རེད་དང་ང་རང་ཚོ་དངོས་གནས་ཀྱི་ཁོ་ཅེ་དེ་བཤད་དེ་ཅན་ངའི་གྲོང་ཤག་ཆགས་པ་རེད་ལ། དེ་ནས་དཔེར་ན་ཆ་བཞག་ན། དང་པོ་དེ་ག་ད་ཕལ་ཆེར་གྲྭ་ཚང་གཉིས་ལོགས་སུ་མར་བྱས་ཡོང་དུས་ག་ལ། ད་ཕལ་ཆེར་དེ་གའི་ད་ཁུངས་འཁྱོལ་མ་རེད། ཡ། དེ་གའི་ད་ཁུངས་འཁྱོལ་མ་རེད། ད་ལོག་འགྲོ་གི་རེད། ད་དགེ་བཤེས་དེ་ཚོ་བཞག་ཐུབ་མ་རེད། ཕྱི་ལ་འགྲོ་ས་ཡོད་མ་རེད། དཔལ་འབྱོར་དང་དེ་ཚོ་ཐོག་ལ་དཀའ་ངལ་ཞེ་པོ་འཕྲད་རེད། དེ་འདྲ་ཚོ་ཐོག་འགྲོ་གི་རེད་བསམ་བསམ་ཅིག་བསམ་རེ་བ་དེ་འདྲ་ཅིག་ཡོད་རེད། ཡིན་ནའི་མ་ཁོ་རང་ཚོ་གི་རལ་གྲི་གནམ་གཡུག་ཁོ་ན་བྱས་ཏེ། ཆོས་དང་ཟང་ཟིང་འབྲེལ་བ་ཅིག་མནའ་སྐྱེལ་དམ་བཅའ་བྱེད་བཅུག་ན། ཐོག་འགྲོ་གཙང་མ་ཆགས་ཀྱི་རེད་བསམ་དྲན་བསྡད་ཡོད། ལགས་ལགས། དེ་ལས་ལྷག་ཙམ་ཞིག་ད་ང་རང་ཚོ་ད་ཉིད་ཟུར་དུ་ཆགས། ཨ་ནི་གི་ད་སོ་སོ་གི་ཆོས་བརྒྱུད་དེ་དངོས་གནས་དྲང་གཙང་མ་ཞེ་པོ་ཅིག་སྤེལ་ཐུབ་ཀྱི་ཡོད། ལགས་ལགས།